དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་སྐབས་བོད་ཀྱི་རོང་འབྲོག་ས་ཁུལ་ཁག་གཙོ་བྱས་པའི་བོད་མི་ཚོས་ཁ་པར་དང་དྲ་ལམ་བེད་སྤྱོད་གཏོང་བ་ཁྱབ་རྒྱ་ཇེ་ཆེར་འགྲོ་བཞིན་པ་དང་མཉམ་དུ། དྲ་ལམ་དུ་བོད་མིའི་རྒྱུན་ལྡན་གྱི་འཚོ་བ་གི་ནང་གི་དཀའ་ངལ་མང་པོ་གི་གནས་ཚུལ་སྤེལ་ཡོད་པ་མཐོང་རྒྱུ་ཡོད་པ་ལས། དཔེར་ན་དྲ་ལམ་དུ་ཉེ་བའི་ཆར་ཡུལ་སྐོར་བ་ཚོས་བོད་ཀྱི་རྩྭ་ཐང་གཙོ་བྱེད་རྒྱུ་གི་རི་ལུང་ཁག་ཏུ་གད་སྙིགས་སྤུངས་བཞིན་པ་ཡིས་བོད་མི་ཚོའི་འཚོ་བ་ལ་དཀའ་ལས་གཏོང་བཞིན་པའི་གནས་ཚུལ་ཞིག་སྤེལ་འདུག། ཝེ་པོ་དྲ་ཚིགས་ཀྱི་སྒང་དུ་མི་ཞིག་གིས་རྒྱ་ཡིག་གི་ནང་གནས་ཚུལ་སྤེལ་ཏེ། ཡུལ་སྐོར་བ་ཚོས་རྩྭ་ཐང་གི་མཛེས་སྡུག་ལོངས་སུ་སྤྱད་རྗེས། ཁ་ཕྱིར་འཁོར་ཏེ་ཁྱེད་རང་གིས་བཟོས་པའི་གད་སྙིགས་རྣམས་རང་གིས་གཙང་སྦྲ་བྱ་རོགས་ཅེས་འབོད་སྐུལ་ཞུས་འདུག་ལ། དེ་བཞིན་རྩྭ་ཐང་གི་སྟེང་དུ་ཡུལ་སྐོར་བ་སོགས་ཀྱིས་འགྱིག་ཤོག་དང་འགྱིག་དམ་གད་སྙིགས་གཡུགས་ཡོད་པ་སོགས་སྒོ་ཕྱུགས་ཀྱི་ཁ་ནང་ལ་ཤོར་ཏེ་སྒོ་ཕྱུགས་ཤི་བ་སོགས། བོད་མི་མང་ཚོགས་ཚོའི་འཚོ་བར་དཀའ་རྙོག་གཞན་ཞིག་བཟོ་བཞིན་པ་རེད། ཡང་གད་སྙིགས་དང་ཁོར་ཡུག་སྲུང་སྐྱོབ་ལ་འབྲེལ་བ་ཡོད་རྒྱུ་གི་དྲ་རྒྱའི་སྒང་གི་གནས་ཚུལ་གཞན་པ་ཞིག་ལ། བོད་ཀྱི་ས་ཁུལ་ཁག་ཏུ་རོང་འབྲོག་མང་ཚོགས་ཚོས་འགོ་ཁྲིད་པའི་དམངས་ཁྲོད་ཀྱི་ཁོར་ཡུག་སྲུང་སྐྱོབ་ཚོགས་པ་དང་ཡང་ན་དང་བླངས་ཀྱིས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ལས། རྨ་ལྷོ་སོག་རྫོང་གི་རྟ་རྒྱུག་འགྲན་བསྡུར་གྱི་སྐབས་སུ་མ་ཎི་ཁོར་ཡུག་ཚོགས་པ་ཟེར་བ་གི་དམངས་ཁྲོད་ཀྱི་ཚོགས་པ་ཞིག་གིས་གད་སྙིགས་སྒྲུག་བཞིན་ཡོད་གི་འདྲ་པར་མང་པོ་ཞིག་ད་ལྟའི་ཆར་དྲ་རྒྱའི་བརྒྱུད་ལམ་དུ་ཁྱབ་བཞིན་ཡོད། ཉེ་བའི་ཆར་རྨ་ལྷོ་སོག་རྫོང་དུ་རྟ་རྒྱུག་འགྲན་ཚོགས་ཆེན་མོ་ཞིག་ཚོགས་ཡོད་པའི་སྟེང་། ས་གནས་གང་ས་ནས་ཕེབས་པའི་ལྟད་མོ་བ་རྣམས་ཀྱི་ཁྲོད་དུ། བོད་ཀྱི་དམངས་ཁྲོད་ཁོར་ཡུག་ཚོགས་པ་ཞིག་གིས་ལྟད་མོ་བས་བཞག་པའི་གད་སྙིགས་རྣམས་དང་བླངས་ཀྱིས་གཙང་སྦྲ་བཟོས་ཡོད་པ་དང་། དེའི་ཁྲོད་དུ་ཕོ་མོ་རྒན་གཞོན་ཚང་མ་འདུས་ཡོད་པ་མ་ཟད། དྲ་ལམ་བེད་སྤྱོད་གཏོང་མཁན་ཚོས་བོད་མིའི་བཞིན་བཟང་གཤིས་སྤྱོད་དང་ཁོར་ཡུག་གནད་དོན་ལ་ངེས་ཤེས་ཐོབ་པར་དགའ་བསུ་བྱེད་བཞིན་འདུག། དེ་ནས་ཡང་གཟའ་འཁོར་འདིའི་ནང་དུ་དོ་སྣང་བྱུང་བ་ལ། བོད་ཀྱི་བུད་མེད་ཀྱི་གནས་བབ་དངོས་ཟེར་ཡ་གི་བོད་ཀྱི་བུད་མེད་ཀྱི་ཐོབ་ཐང་དང་འབྲེལ་བ་ཡོད་པ་གི་མི་སྒེར་བ་གི་ཟིན་བྲིས་དྲ་ཚིགས་ཅིག་ཡོད་པ་འདི་ངོ་སྤྲོད་བྱ་གི་ཡིན། དྲ་ཚིགས་འདི་ནི་ཨ་མེ་རི་ཀའི་ནང་གནས་སྡོད་བུད་མེད་རྩོམ་པ་པོ་ཀུན་བཟང་སྒྲོལ་མ་ལགས་ཀྱིས་གཉེར་བཞིན་པའི་དབྱིན་ཡིག་དང་བོད་ཡིག་གཉིས་ཆ་གིས་གྲུབ་པའི་དྲ་ཚིགས་ཅིག་རེད་ལ། དྲ་ཚིགས་འདིའི་ནང་དུ་དབྱིན་ཡིག་དང་བོད་ཡིག་གང་རུང་གི་བོད་ཀྱི་བུད་མེད་ཀྱི་སྤྱི་ཚོགས་སྟེང་གི་གནས་བབ་དང་། དྲ་ཚིགས་གཙོ་གཉེར་བ་ཀུན་བཟང་སྒྲོལ་མ་རང་ཉིད་ཀྱིས་མཐོང་ཐོས་བྱུང་བའི་བོད་ཀྱི་བུད་མེད་ཀྱི་སྐོར་སོགས་བོད་རིགས་བུད་མེད་ཀྱི་གནས་ཚུལ་མང་པོ་ཞིག་འདི་ནས་ལྟ་ཀློག་བྱ་ཐུབ་ཀྱི་འདུག། ཡང་ཉེ་བའི་ཆར་བོད་ཀྱི་ཐབས་ལམ་ཟེར་བ་གི་དྲ་ཚིགས་གསར་བ་ཅིག་སྒོ་འབྱེད་བྱས་ཡོད་པ་འདི་ཡིན་ན། འགུལ་རིས་དང་འབོད་སྐུལ་གྱི་སྐད་ཆ་མཉམ་དུ་བསྡེབས་ཏེ། བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་བརྙན་པར་དུ་ད་མཚན་རྟགས་བསྡུ་རུབ་བྱས་པ་གི་དྲ་ཚིགས་ཅིག་རེད་འདུག། ཐོག་མར་ང་ཚོས་བརྙན་པར་དེའི་ཁྲོད་ནས་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ལྟ། ངའི་མིང་ལ་པད་མ་ཟེར་གྱི་ཡོད། ང་བོད་པ་ཞིག་ཡིན། ང་དབྱིན་ཡུལ་ལ་འཚར་ལོངས་བྱུང་བའི་སྐབས་མི་མང་པོས་ང་ལ་བོད་གང་དུ་ཡོད་དམ། ང་ཚོའི་ས་བཀྲ་གང་རུང་ནང་བོད་མཐོང་མྱོང་མེད་ཅེས་དྲིས་མྱོང་། ངས་དེ་རེད། རྒྱུ་མཚན་ནི་ངའི་ཕ་ཡུལ་རྒྱ་ཡིས་ཧམ་བཟུང་བྱས་པ་རེད། སྤྱི་ལོ་1949ནས་བཟུང་འཛམ་གླིང་གི་ལུང་པ་མང་པོར་རང་བཙན་ཐོབ་འགོ་བཙུགས་སྐབས། བོད་འདི་རྒྱ་དམར་གྱིས་ཁྲིམས་འགལ་ངང་བཙན་འཛུལ་དང་ཧམ་བཟུང་བྱས་པ་རེད། ངས་ཉིན་ལྟར་སོ་སོའི་ལུང་པ་ཚུར་ག་དུས་ཐོབ་ཡོང་བསམ་གྱི་འདུག། བོད་ལ་ཐུན་མོང་མ་ཡིན་པ་གཅིག་ཡོད་པ་དེ། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ༸གོང་ས་མཆོག་གིས་ཞི་བདེ་དང་སྙིང་རྗེ་བྱམས་བརྩེ་སྐོར་གྱི་བཀའ་སློབ་ལམ་སྟོན་ལ་འཛམ་གླིང་མི་མང་གིས་གུས་བརྩི་ཞུ་གི་ཡོད་ལ། བོད་པ་ཚོས་གྷན་དྷི་དང་མཱར་ཏིན་ལུ་ཐར་ཀིང་ལ་སོགས་པའི་འཚེ་མེད་ཞི་བའི་དཔའ་བོ་ཚོའི་ལམ་སྟོན་གཞི་བཞག་ནས་འཚེ་མེད་ཞི་བའི་སྒོས་རྒྱ་ནག་ལ་འཐབ་འཛིང་བྱེད་ཀྱི་ཡོད། ང་འཛམ་གླིང་སྐོར་སྐྱོད་བྱེད་དུས་མི་འདྲ་མིན་མང་པོ་ཐུག་གི་ཡོད་ལ། དེ་ཡི་ཁྲོད་ན་ཆབ་སྲིད་པ་ཡང་མང་པོ་ཡོད། ཁོང་ཚོས་བོད་ཀྱི་རྒྱལ་དར་ངོས་ལེན་བྱེད་ཀྱི་འདུག་ལ། བོད་ལ་ངེས་པར་དུ་རང་དབང་ཐོབ་དགོས་ཟེར། ང་ཚོའི་དགོན་སྡེ་ཁག་སྲུང་སྐྱོབ་བྱེད་དགོས། ང་ཚོའི་གནའ་བོའི་རིག་གཞུང་རྒྱུན་འཛིན་བྱེད་དགོས་ཟེར། ཁོང་ཚོས་ང་ལ་ང་ཚོ་ཁྱེད་དང་མཉམ་དུ་ཡོད་ཅེས་ལབ་བྱུང་། དུས་ཚོད་ཀྱི་སྔ་ཕྱི་ཞིག་རེད་མ་གཏོགས་རྒྱལ་སྤྱིའི་རང་བཞིན་གྱི་རྒྱབ་སྐྱོར་འོག་འཛམ་གླིང་གི་ཤུགས་རྐྱེན་ཆེ་བའི། གོང་གི་བརྙན་པར་འདི་དབྱིན་ཇིའི་སྐད་དང་བོད་སྐད་གཉིས་ཀྱི་ཐོག་ལ་དྲ་ལམ་དུ་ལྟ་རྒྱུ་ཡོད་ཅིང་། བརྙན་པར་འདི་བཟོ་མཁན་ཡིན་ན་པད་མ་ཡོ་ཁོ་ལགས་རེད། པད་མ་ཡོ་ཁོ་ལགས་ཀྱིས་དྲ་ནང་གི་བོད་ལ་བརྙན་པར་འདི་བཟོ་དགོས་པའི་དམིགས་ཡུལ་གྱི་སྐོར་ལ་བརྗོད་དོན་བྱས་ན། ད་གཙོ་བོ་རྒྱལ་སྤྱིའི་མི་མང་དང་ལྷག་པར་དུ་སྲིད་གཞུང་ཁག་གཅིག་སྒྲིལ་གྱི་སྒོ་ནས་བོད་ནང་གི་བོད་མིའི་ཉིན་རེའི་འཚོ་བའི་དཀའ་ངལ་དངོས་ལ་བསམ་གཞིག་དང་ལག་ལེན་ལྡན་པ་གི་རྒྱབ་སྐྱོར་ཞུ་བའི་འབོད་སྐུལ་ཞུས་པ་རེད་འདུག། ཡང་པད་མ་ཡོ་ཁོ་ལགས་ཀྱིས་བོད་ཀྱི་ཐབས་ལམ་ཟེར་ཡ་གི་དྲ་ཚིགས་གཙོ་བྱེད་རྒྱུ་གི་དྲ་རྒྱའི་བརྒྱུད་ལམ་དུ་བོད་དོན་རྒྱབ་སྐྱོར་གྱི་བརྙན་པར་འདི་བཀྲམ་པའི་རྗེས་སུ། དེར་རྒྱབ་སྐྱོར་བྱེད་མཁན་སོགས་ཐོག་མའི་དམིགས་ཡུལ་ལྟར་ཡོང་གི་ཡོད་མེད་ཀྱི་ཐད་ལ་ཡང་དྲ་ནང་གི་བོད་ལ་འདི་འདྲ་ཅིག་གསུངས་བྱུང་། So after we launched the video, I think 3 weeks ago, the response has been amazing. We've had ང་ཚོས་བརྙན་པར་འདི་དྲ་ལམ་ལ་ཡར་འཇུག་བྱས་རྗེས་ད་ཕལ་ཆེར་གཟའ་འཁོར་གསུམ་ཙམ་གྱི་གོང་ལ་ཡིན་པ་ཡོད། དོ་སྣང་བྱེད་མཁན་ཧང་སང་ཡང་མང་པོ་འདུག། འཛམ་གླིང་ས་ཕྱོགས་གང་ས་གི་མི་རྣམས་ཀྱིས་དོ་སྣང་སྤྲོད་བཞིན་འདུག། དུས་ཚོད་ཐུང་ཐུང་འདིའི་ནང་ལ་ང་ཚོའི་བརྙན་པར་ལ་ལྟ་མཁན་གྱི་གྲངས་ཁྲི་1ལས་བརྒལ་སོང་། ང་ཚོས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་དང་བརྙན་པར་གྱི་འགུལ་རིས་བེད་སྤྱོད་བཏང་ནས་ལས་ཀ་ཡག་པོ་ཅིག་བྱ་ཐུབ་སོང་བསམ་ཡོད། དེ་བཞིན་ང་ཚོས་ཡུ་ཊུབ་ལ་སོགས་པ་བརྒྱུད་དེ་བོད་མི་རྒན་གཞོན་འདྲ་མིན་ལ་བརྙན་པར་དེ་བསྟན་པའི་སྐབས་སུ་སྤྱི་ཚོགས་སྟེང་གི་མི་མ་འདྲ་བ་མང་པོ་ཅིག་གིས་དེ་ལ་དོ་སྣང་བྱས་སོང་། དེ་ལས་ཀྱང་ང་རང་སེམས་འགུལ་ཐེབས་པ་ཅིག་ལ། མི་རྣམས་ཀྱིས་ང་ལ་ད་ངས་ཅི་ལྟར་བྱ་དགོས་སམ། ཇི་ལྟར་རྒྱབ་སྐྱོར་དང་རོགས་རམ་བྱའམ་ཞེས་སྐད་ཆ་དྲིས་ཡོང་གི་འདུག། མི་རྣམས་ཀྱིས་བརྙན་པར་དེའི་ནང་དུ་ནང་དོན་ཞིབ་ཚགས་དེ་ཧ་ཅང་ཡག་པོ་དང་ཐབས་ཤེས་སྤྱད་དེ་ངོ་སྤྲོད་ཞུས་ཡོད་པར་དགའ་བསུ་ཞུ་བཞིན་འདུག། འདི་ལྟ་བུའི་ཐབས་ལམ་བརྒྱུད་དེ་བོད་ནང་གི་བོད་མིའི་གནས་བབ་ལ་ཁྱད་པར་བཟོ་ཐུབ་པར་ཡིད་ཆེས་བྱེད་ཀྱི་ཡོད། དེ་ནས་ངས་མི་དེ་ཚོ་ལ་བརྙན་པར་དེ་དྲ་རྒྱའི་བརྒྱུད་ལམ་ནས་འགྲེམས་སྤེལ་དང་ཁྱབ་སྤེལ་མང་དུ་བྱེད་རོགས་ཞེས་ལན་འདེབས་བྱེད་བཞིན་ཡོད། དེ་ལྟར་བྱུང་ན་འཛམ་གླིང་གི་འགོ་ཁྲིད་ཚོ་གཅིག་སྒྲིལ་གྱིས་བོད་དོན་ལ་ཐུགས་སྣང་དང་ལག་ལེན་དོན་འཁྱོལ་ཡོང་བའི་རྒྱབ་སྐྱོར་མཚན་རྟགས་བསྡུ་རུབ་ལ་གྲུབ་འབྲས་ཐོན་ངེས་པ་རེད། ང་ཚོས་ལས་ཀ་མཉམ་དུ་བྱས་པ་ཡིན་ན་གྲུབ་འབྲས་ཐོན་གྱི་རེད། ང་རང་དེ་ལ་ཡིད་ཆེས་ཡོད། ངས་དེར་ཡིད་ཆེས་བྱེད་བཞིན་ཡོད། We can make this change together. Yeah, and I believe in that. པདྨ་ཡོ་ཁོ་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་སྐྱེས་པ་དང་ཨ་ཕ་བོད་མི་ཡིན་ཞིང་ཨ་མ་ལགས་ཉི་ཧོང་ནས་རེད་འདུག་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འགན་འཛིན་གཞོན་པ་གི་ལས་འགན་འཁུར་བཞིན་པ་རེད། དེ་ནས་ཡ་གཟའ་འཁོར་འདིའི་ནང་གི་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ཡིན་ན་ང་ཚོས་བོད་དང་འབྲེལ་བ་ཡོད་རྒྱུ་གི་དྲ་ལམ་གི་བརྙན་པར་ཐུང་ཐུང་ཁག་ཅིག་ཕྱོགས་བསྡུས་བྱས་ཡོད་པ་ཅིག་ལ་མཉམ་དུ་ལྟ། Must be like when they're watching their favorite TV shows. ཨ་མ་ལགས། ཨ་མ་ལགས་ལེ། ད་ག་ཅི་ཟ་ཅི་ཅི་ཡིན་ད། ངའི་མིང་ལ་ཙི་ཙི་རེད། ཙི་ཙི་རེད། ཙི་ཙི་རེད། ངའི་མིང་ལ་ཙི་ཙི་རེད། དང་ཨ་མེ་རི་ཀ་ནས་ཡིན་ནོ། ཨ་མེ་རི་ཀ་ནས་ཡིན་ནོ། དང་བོད་སྐད་སློབ་སྦྱོང་བྱེད་ཀྱི་ཡོད་རང་། ང་བོད་སྐད་སློབ་སྦྱོང་བྱེད་ཀྱི་ཡོད། སློབ་སྦྱོང་བྱེད་ཀྱི་ཡོད། གང་ཡིན་ཟེར་ན། ང་སྐད་ཡིག་བརླག་གི་བུ་ཡོད་རོ། གོང་གི་བརྙན་པར་དེ་ཚོ་ལྟར་དུ་ད་ལྟ་དྲ་ལམ་དུ་བོད་མི་ཚོས་སོ་སོའི་ཉི་མ་རེ་རེ་གི་འཚོ་བ་དང་ཡང་ན་རང་གི་མཐོང་ཐོས་བྱུང་རྒྱུ་གི་བརྙན་པར་མང་པོ་ཅིག་དྲ་ལམ་དུ་ཡར་འཇུག་བྱས་ཡོད་པ་མཐོང་རྒྱུ་ཡོད་ལ། དེ་ཚོ་ཡིས་བོད་མིའི་སྤྱི་ཚོགས་ཁ་ཐག་ཇེ་ཉེ་གཏོང་བཞིན་པ་མ་ཟད། ཡང་བོད་དུ་དྲ་ལམ་རིག་གནས་དར་བ་ནས་བོད་མིའི་ཉིན་རེའི་འཚོ་བ་དང་དྲ་ལམ་གྱི་ཁ་ཐག་ཇེ་ཉེར་སོང་ཡོད་པ་ཡང་མཚོན་ཐུབ་ཀྱི་ཡོད། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།